ལང་ཚོ་ནི་གནོང་འགྱོད་མེད་པའི་འགྲུལ་བཞུད་རིང་མོ་ཞིག་ཡིན་ཞིང་། ལམ་སྐྱ་མོའི་རྡོག་པས་གནོན་དུས་བར་ཆད་མང་ལ་དཀའ་སྡུག་ཀྱང་མང་མོད། ཡང་ཡང་སེམས་ལ་བརྣག་པའི་ཕུགས་བསམ་དང་དམ་བཅའ་དེའི་ཆེད་དུ། ང་ཚོས་ནམ་ཡང་དཔའ་མ་ཞུམ་བློ་མ་ཕམ་པར་རྒྱང་ནས་རྒྱང་དུ་བསྐྱོད་དགོས། ནོར་ནག་གི་ཁུར་གི་སྨོན་ལམ་ཟིག་འདེབས་མྱོང་ནི་རེད། ཁོ་ཁ་ཅག་མི་ཤེས་ནི་རེད་ཟེར་ནི་རེད། དེ་གི་མྱི་ཆ་གིས་ཁ་ཅག་ཤེས་ནི་རེད་ཟེར་ནི་རེད། དེ་གི་ཁོས་རྩམ་པ་རྫི་མི་ཤེས། རྩམ་པ་ཟ་མི་ཤེས་ཟེར་ནི་རེད། མྱི་ཆ་གིས་རྩམ་པ་རྫི་ཤེས། རྩམ་པ་ཟ་ཤེས་ཟེར་ནི་རེད། དེ་གི་དེ་ཁོ་ཆོས་རང་གི་མགོ་ནག་མྱི་གི་གཡོག་པོ་ད་ཁ་ཟས་ལོག་འགྱོ་ནི་རེད་ཟེར་ཁོ་ངར་གི། དེ་གི་ཡིན་ན་ར་མྱི་ཆ་གི་ནང་ནི་མྱི་ཟིག་ག་ཅིག་རྒྱུ་འབྲས་ཤེས་ནི་དྲིན་ཁུར་གི། ཨོ་ང་འདི་གྲོགས་ཆེ་ནོར་ནག་འདི་ད་ང་དྲིན་ཆེན་ཡིན་ཟེར་ནི་དེ་མོ་དྲིན་དྲན་ནི་དེ་མོ་ཟིག་ཡིན་ན། ཁོ་བསད་དེ་ཟོས་བཏང་རུང་ཤི་བཏང་རུང་ཁོ་འགྱོད་པ་མེད་ཟེར། མིན་ནི་ཟིག་ཁོ་ཟོས་བཏང་ན་ཁོ་འགྱོད་པ་ཡོད་ཟེར་ནི། དེ་མོའི་གཏམ་རྒྱུད་བཤད་མྱོང་ནི་རེད་ཁུར་གི། དེ་རྐྱེན་གི་ཁུར་གི་སེམས་ནང་ནས་ད་མདོ་དབུས་མཐོ་སྒང་གི་འབྲོག་པ་འདི་ད་ཕལ་ཆེར་རྒྱུ་འབྲས་ཡོད་ནི་ཡིན། ཁོ་དྲིན་དྲན་ཤེས་དེ་མོ་ཁུར་གི་ཟེར་ནི་རེད། ངག་གི་སྐོ་མའི་འདུ་བྱེད་ནས་ཚེ་ཚེ་རབས་རབས་བསྲིངས་པའི་སྲིད་པ་ནགས་ཀྱི་གཏམ་གྱི་བྱུང་བ་ལྷུག་ལྷུག་བརྗོད་པར་མཁས་པའི་མི་ཕོ་འདིའི་མིང་ལ་བློ་གྲོས་རྣམ་རྒྱལ་ཟེར་ཞིང་། ཁོ་ནི་གནམ་ལ་ཀ་བ་ཚུགས་འདྲའི་འབྲི་རྫ་སྲས་མོ་སྒང་གི་གཙོ་རུ་སྟེ། སྲིད་པའི་ལྷ་སའི་གཉན་པོ་གཡུ་རྩེའི་འདབས་རོལ་ནས་ལང་ཚོའི་གཉོམ་ལག་རྒྱས་པའི་འབྲོག་ཕྲུག་དཀྱུས་མ་ཞིག་ཡིན། ང་ཡིན་ན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་སོག་རི་མ་སྡེ་བ་གི་རེད། དེ་གི་མྱིང་ང་བློ་གྲོས་རྣམ་རྒྱལ་ཟེར་ནི་རེད། ད་གཙོ་བོ་འདི་ནོར་ནག་ཞིབ་འཇུག་གི་ལས་ཀ་ལས་གོ་ནི། ད་ཕལ་ཆེར་2008ནས་བཟུང་ད་ལྟའི་བར་དུ་ལོ་16དེ་མོ་ཟིག་གི་རིང་ཀ་དམངས་ཁྲོད་ཀྱི་ནོར་ནག་ཞིབ་འཇུག་གི་ལས་ཀ་ལས་གོ་ནི་དེ་མོ་འདྲ་ཟིག་ཡིན། ཁོ་རང་ཆུང་དུས་ནས་ནོར་ནག་ལ་འདྲིས་ཤིང་གཤིབས་ཏེ་ནར་སོན་གྱི་ལོ་ཟླ་ཟད་ཅིང་། 2009ལོར་ནུབ་བྱང་མི་རིགས་སློབ་ཆེན་ནས་སློབ་མཐར་ཕྱིན་རྗེས་ཕྱིར་རང་གི་ཕ་ས་འདིར་བསྙེགས་ཡོང་སྟེ། རང་གི་སྐྱོག་ཏུ་མེད་པའི་བློ་རྩེ་དང་སེམས་ཀྱི་གདུང་བ་དེ་དབང་གིས། ཞེན་དང་ཁེལ་གྱིས་ནོར་ནག་ཞིབ་འཇུག་གི་བྱ་བ་འདི་ལ་འཐམས་ནས། ད་བར་མི་ལོ་10ལྷག་འགོར། ས་གནས་ངི་ཆ་ས་གནས་ཙམ་མ་ཡིན་པའི་ཁྱོན་ན། ཨ་ཅག་གི་སི་ཁྲོན་གི་ས་ཆ་ཡིན་ན་ཆོག་གི། ཀན་སུའུ་གི་ས་ཆ་ཡིན་ན་ཆོག་གི། མཚོ་སྔོན་གི་ས་ཆ་ཡིན་ན་ཆོག་གི། འདི་འབྲོག་ཁུལ་གི་ས་འདི་ནོར་ནག་གི་རྒྱུད་པ་དེ་ལོ་རེ་རེ་བཞིན་དུ་ཅིག་ཐོན་གི་བསྡད་གོ་ནི་རེད། ཐོན་གི་བསྡད་གོ་ནི་སྐབས་སུ་གཅིག་ཆི་ཟིག་རེད་ཟེར་གི་ད་ལོ་དེའི་བི་ལི། དེ་གི་ད་ཡ་རུ། དེ་གི་ཤྭད། དེ་གི་འབྲི། དེ་གི་གཡག་ལོ་རེ་རེ་བཞིན་དུ་ཁུར་གི་དེའི་གནམ་ཁར་ནས་བཟུང་འདུག་ཆེ་རུང་། བཤད་ན་ནས་བཟུང་འདུག་ཆེ་རུང་། སྐྱིད་ནས་བཟུང་འདུག་ཆེ་རུང་། ར་ཁ་ནས་བཟུང་འདུག་ཆེ་རུང་། རྒྱུ་དག་ཟིག་ནས་བཟུང་འདུག་ཆེ་རུང་། ཁུར་ཁུར་ཚན་འདུག་ཆེ་རུང་། ཚད་ལེན་ནས་འདུག་ཆེ་རུང་། ངས་ད་ཟོག་ཏུ་ཇེ་ཆུང་འགྱོ་གི་ད། ཡང་མིན་ན་ཇེ་ཆེ་འགྱོ་གི་ད། ཕི་ཐོག་ཏུ་ཇེ་བཟང་འགྱོ་གི། གཙོ་བོ་དེ་ལྟ་གོ་རེད། ཨེ་ནི་ཆུང་། སང་ཉིན་ཡོད་ག་སང་ཉིན་དེ་རིང་ཆ་གི་དེའི་ཚད་ལེན་ནས་འདི་ཆ་གི་ནོར་ནག་གི་ཟོག་ཆ་གི་བི་ལི་ཡིན་ན་བི་ལི་ཡིན། བློ་གྲོས་རྣམ་རྒྱལ་ཚང་གི་གཡུལ་འགྱེད་ཚར་ས་ནི་གཉན་པོ་གཡུ་རྩེའི་འདབས་རོལ་དུ་ཡོད་ཅིང་། གནས་འདིའི་སྣོད་བཅུད་ཀྱིས་བསྐྱེད་པའི་མཛེས་པའི་མཛེས་པ་མཐའ་དག་ནི་སྟོབས་དང་དཔལ་གྱིས་རྒྱས་ཡོད་ལ། ཁོ་རང་གི་ཞིབ་འཇུག་གི་བྱ་བ་མང་བོ་ཞིག་ཀྱང་གནས་འདིར་སྒྲུབ་བཞིན་ཡོད། བློ་གྲོས་རྣམ་རྒྱལ་འདི་གཅིག་སྒྲིལ་ཞང་གི་ནུ་མོ་བཅུ་གི་རེད་ཟེར། འདི་མོ་ཟིག་ད་པེ་ཅིན་ན་ང་ཚོ་ཡི་ཐོན་དང་ཟེར། པེ་ཅིན་ན་ང་ཚོ་ཡི་ཐོན་ནས་ད་ཁོས་དེ་མོ་ཟིག་ནོར་ནག་ཞིབ་འཇུག་ཡེད་རྒྱུ་དེ་མོ་ཟིག་གི་འཆར་འགོད་ཡོད་ར། ད་ཆི་མོ་ཟིག་རེད། ད་ཧྲ་ག་མི་ཧྲ་ཟིག་གི་ད་ཧོན་གི་ཧྲ་གི། དེ་རིང་ནངས་ཀ་ནོར་ནག་ཞིབ་འཇུག་ཡེད་གོང་ཟིག་ད་ར་ཟིག་གོ་མ་མྱོང་། ཁྱེད་དེ་ཤེས་ར་རྒྱབ་སྐྱོར་ཡེད་དེ་ཟིག་ད་ཁིར་གི་ནོར་ནག་ཞིབ་འཇུག་གི་འགོ་བརྩམས་ད་ཡིན། ང་ཚོས་བློ་གྲོས་རྣམ་རྒྱལ་སྡོད་སའི་ཁང་མིག་ཆུང་ཆུང་དེའི་ནང་དུ་ཡར་འཛུལ་ཚེ། ཐེངས་དང་པོར་མིག་ལམ་དུ་འཛུལ་འོང་བ་ནི་གྱང་ལྡེབས་སུ་བཀལ་ཡོད་པའི་འདྲ་པར་དེ་དག་ཡིན། དེ་དག་ལས་ཕལ་མོ་ཆེ་ནི་ཁོ་རང་བོད་འབྲེལ་ས་ཆ་གང་སར་ཉུལ་ཏེ་ནོར་ནག་ཞིབ་འཇུག་གི་བྱ་བར་བརྩོན་པའི་བརྒྱུད་རིམ་འབའ་ཞིག་ཡིན་འདུག་དེ་ནས་ཁོ་ལ་བཤད་སྟངས་ཟིག་འདི་ཅང་བོར་སྐོར་དུ་འདིར་མང་ཆེ་བ་དེ་ས་ཆ་ཡར་མར་སོང་འདུག་ཆེ་རུང་ངི་ཆེ་ལས་ཀ་ལས་ནོ་སྐོར་དེ་ད་ཡི་གུ་མངའ་རིས་གི་རི་ཐོག་དེ་བཟུང་འདུག་ཆེ་རུང་ཁིར་ཁིར་ལས་ཀ་ལས་ནོ་རིམ་པ་དེ་ཁིར་ཁིར་ཡོང་འདུག་དེ་ཅང་བོར་སྐོར་དེ། འདི་ཅང་བོར་སྐོར་རེ་ངི་ཆེ་འགྱུར་རྡོ་1300ར་ཟིག་ཐོན་གོ་དེ་དང་འགྱུར་རྡོ་ཐོན་གོ་དེ་འདུག་དེ་ཅང་བོར་སྐོར་གི་འདིར་འདི་རུས་པ་ཚ་གོ་ནི་ཅང་བོ་ཟིག་ཞིབ་བཤེར་གོ་ནི་ཚང་མ་དེར་དེ་དང་ནང་བཞིན་འདིར་ད་ལ་ལ་ཡིན་ཟིག་འདི་ནང་ནས་བྲག་བརྐོས་རི་མོ་ཅང་བོར་སྐོར། འདིར་འདི་ཅང་བོ་ཟིག་ངི་ཆེ་བྲག་བརྐོས་རི་མོ་ཐོན་གོ་དེ་གོ་ནི་ཅང་བོར་སྐོར་དེ། བྲག་བརྐོས་རི་མོ་ར་ཟིག་མངའ་རིས་རི་ཐོག་གི་བྲག་བརྐོས་རི་མོ་ནི་བཟུང་འདུག་ཆེ་རུང་ཆེ་གི་མདོ་སྨད་གི་ས་ཆ་བྲག་བརྐོས་རི་མོ་ཧ་ལམ་བརྗོད་བྱ་ཁྲི་ཚོ་3ལ་ཟིག་བར་གི་བརྗོད་བྱ་དེ་ཚང་ནས་ཕལ་ཆེར་ལོ་15དེའི་རིང་ཀ་ སོང་ས་གི་ས་ཆ་གི་ཆ་དེ་ཤར་ཕྱོགས་ནས་རི་བོ་མེ་ཧྲན་ནས་བཟུང་འདུག་ཅི་རུང་། ལྷོ་ཕྱོགས་ནས་ཨ་ནི་གི་ད་འདི་རི་བོ་ཧི་མ་ལ་གི་རི་རྒྱུད་ནས་བཟུང་འདུག་ཅི་རུང་། དེ་གི་ད་ཁུ་ནུ་རི་བོ་རི་རྒྱུད་ནས་བཟུང་འདུག་ཅི་རུང་། ད་འདི་ཤིན་ཅང་གི་མཐའ་མཚམས་འདི་ད་རུང་མ་ཐོན་ཐལ་མིན་ན་དེ་ཆ་ག་ཚང་མ་དེ་སྐོར་ར་རྒྱབ་འདུག་ཅི་རུང་སོང་ནི་རེད། ད་ངི་འདི་ནོར་ནག་ཞིབ་འཇུག་གི་ལས་ཀ་འདི་ཐོག་མའི་ཀུན་སློང་ཟེར་ན་ཆོག་གི། བསམ་ཚུལ་འདྲ་བོ་ཐོག་མར། ད་འདི་ཡིན་འདང་རྒྱབ་ཆེ་རུང་འདི་དོན་ངོ་མ་བཤད་ཟིག་གི། འདི་ཁྱིམ་ཚང་གི་སློབ་གསོ་ཟེར་ན་ཆོག་གི། ཁྱིམ་ཚང་གི་ཁོར་ཡུག་དེ་ཞིག་འབྲེལ་བ་ཡོད་གི། ངའི་ཕ་རྒན་འདྲ་མཚོན་ན། རྟ་ནོར་ལུག་གསུམ་དེ་ལྕགས་སྐྱིད་དགའ་རྒྱུ་འགྱུར། ལྷག་པར་གི་ཟོག་དགའ་རྒྱུ་ཟེར། ད་ལྟ་མི་གཞན་གྱིས་ཁོའི་མིང་ལ་ནོར་ནག་ཆེད་མཁས་པ་ཟེར་ཞིང་། དེ་ནི་རང་གིས་རང་ལ་བཏགས་པའི་མིང་ཞིག་མིན་ཏེ། འདས་པའི་མི་ལོ་15འི་རིང་ལ་ཁོས་ནོར་ནག་ཞིབ་འཇུག་གི་ལས་ཀ་འདིར་འཇུས་ཏེ་འབད་པས་བསྐྱངས་པའི་གོ་རིམ་ཁྲོད། ལྷག་བསམ་གྱིས་ཕྱུག་པའི་མི་མང་པོ་ཞིག་གིས་ཁོའི་ལས་བཟང་པོ་འདི་ལ་ཁས་ལེན་དང་གདེང་འཇོག་གི་ཆོ་ལོ་སྤྲོད་སྟངས་ཤིག་ཀྱང་ཡིན་སྲིད། དེ་གི་ད་ནོར་ནག་ཞིབ་འཇུག་ཡེད་རྒྱུ་དེ་ངོ་མ་ཅན་གི་དེ་བློ་གྲོས་རྣམ་རྒྱལ་ལ་ངས་དེ་ཧུན་གི་ཧྲ་གི། ད་རྫ་ནི་ཁིར་གི་དེ་ཞིབ་འཇུག་ཡེད་དགོས། ད་ང་ཁྱེད་ར་ཁིར་གི་མྱིང་ང་མོ་ཉིག་ཅོ་ཧྲིག་བཟོ་ཟེར་དེ་དེ་དུ་གོ་དེ་ཞིབ་འཇུག་ཡེད་དེ་བར་གི་དེ་ཁོར་ཡུག་འདི་སྲུང་སྐྱོབ་ཡེད་དགོས་ན། ནོར་ནག་སྲུང་སྐྱོབ་ཡེད་དགོས་གི། ཆུ་ས་ཆ་འདི་མཐའ་མའི་དག་ཞིང་འདི་སྲུང་སྐྱོབ་ཡེད་དགོས་ན་ནོར་ནག་སྲུང་སྐྱོབ་ཡེད་དགོས། ནོར་ནག་སྲུང་སྐྱོབ་ཡེད་དགོས་ན་ཨ་ཆུ་རིག་གནས་སྲུང་སྐྱོབ་ཡེད་དགོས་གི། ཨ་ཆུ་རིག་གནས་ར་ཨ་ཆུ་ནོར་ནག་ར་ཨ་ཆུ་བོད་མི་རིགས་འདི་དག་གོ་འདི་ད་ས་ཆ་འདི་སྲུང་སྐྱོབ་ཡེད་ད་མཐའ་མའི་དག་ཞིང་གི་ལོག་སོང་ནི་རེད། དེ་གི་ད་འདི་དག་གོ་འདི་ཧ་ནི་ག་ཡིན་ན་ད་འདི་དག་གོ་འདི་ཧུན་གི་ཧྲ་གི་ཟིག་ད་ང་ཁྱེད་ར་དེ་རྒྱབ་སྐྱོར་ཡེད། ནང་བབ་གི་མེད་ཀ། ཟེར་གི་སུ་ཅག་རེད་ད། འདི་ན་འདི་འོ་དམ་གི་འདི་ཁར་འཇོག་གི་འདུག་པར་གཅིག་ཁར་འཇོག་གི་འདུག་ཁུར་གན་འཇོག་མི་ཤེས། ཁུར་གན་འཇོག་ཁུར་གི་བཟོ་འདུག་ག་མི་འདུག་རླངས་འཁོར་པས་ནི་འགྲོ་ས་མ་རེད་དེ། ཁྱོད་ན། དེ་རིང་ཁྱོད་ན་རླངས་འཁོར་པས་ནི་ཐར་ས་སུ་པས་ནི་ཡོད་མ་རེད། རྟ་རྒན་ཞོན་ནི་མ་སོང་གི་པ་མ་རེད། བློ་གྲོས་རྣམ་རྒྱལ་ལ་མཚོན་ན། ནོར་ནག་ཞིབ་འཇུག་གི་ལས་ཀ་ནི་རང་གི་ཚེ་འདིར་བསྐྱུར་དུ་མེད་པའི་བསམ་བྱ་དང་རྨི་ལམ་གཙོ་བོ་ཞིག་ཏུ་ཆགས་ཡོད་དེ། དེ་རིང་ཡང་ཁོས་ནོར་ནག་སྐོར་གྱི་རྒྱུ་ཆ་རྣམས་འཚོལ་སྡུད་བྱ་ཆེད། ལམ་ཐག་རིང་བོ་ཞིག་ལ་འགྲོ་གྲབས་བྱེད་བཞིན་ཡོད། མི་ལོ་15འི་རིང་ལ་ཁོ་རང་འདི་ལྟར་འགྲུལ་བཞུད་ག་ཚོད་ཅིག་སོང་བའང་། ད་ལྟ་རང་གི་ཡིད་ཀྱི་དྲན་པའི་ངོས་སུ་གསལ་བོར་བརྩི་ཐུབ་ཀྱིན་མེད། འདི་མོ་ཟེར་ཡ། ད་ནོར་ནག་ཞིབ་འཇུག་ཟེར་ད་ཚང་མས་ང་དྲི་གི་འདུག་ཅི་ཟེར་དཔེ་གི། ད་ཟོག་ག་ཆི་ཟིག་ཞིབ་འཇུག་ཡེད་རྒྱུ་རེད། ཐ་ན་ངས་ཆེས་ཐོག་མར་སློབ་ཆེན་མཐར་ཕྱིན་ནས་ཕྱིར་རང་འཁོར་ནས་སྐབས་སུ་ར། ཟོག་ག་ར་མཐར་འདི་ཟོག་ག་ར་ཅིག་ཞིབ་འཇུག་ཡེད་རྒྱུ་ནི་རེད། ཟོག་ག་ཆི་ཟིག་ཞིབ་འཇུག་ཡེད་རྒྱུ་རེད། འབྲོག་པ་ཆ་ག་དེ་ཏོག་ཙམ་དེ་མོ་དྲི་རྒྱུ་ཟེར་དཔེ། ངས་ནམ་རྒྱུན་དུ་ཟེར་གོ། ངས་ཐོག་མར་ངས་སྨོན་ལམ་འདྲ་བོ་ཆི་ཡིས་བཏབ་མྱོང་བ་ཟེར། སྣང་བ་མཐོན་པོ་རེད། ངོ་མས་སློབ་ཆེན་མཐར་ཕྱིན་ནས་འཁོར་ནས་སྐབས་སུ་ངས་ཅིག་འདི་དགོས་བསམ་ཁ། གཡང་གི་ར་བ་སྒོ་བཞི་སྲུང་མ་ཆུ་དང་བཅས་པའི་བསྟན་བཅོས་ཟིག་གྲུབ་བསམ་ནི་རེད་དམ། ཐབས་ཤིག་སྔ་མ་འདོ་བ་རྟ་གི་བསྟན་བཅོས། གཡང་དཀར་ལུག་གི་བསྟན་བཅོས། ཚེ་ཚེ་ར་གི་བསྟན་བཅོས། ནག་པོ་ཁྱི་གི་བསྟན་བཅོས། མགོ་ནག་མྱི་གི་བསྟན་བཅོས་དེ་འགའ་འདྲ་ཟིག་འབྲི་ཐུབ་རྒྱུ་རྩ་བ་ཉིད་ནས་མ་རེད། ངས་དེའི་ནང་ནས་ནོར་ནག་འདི་ཁུར་བོ་ཀི་ལི་ཟིག་ངའི་མྱི་ཚེ་འདི་ནོར་ནག་གི་ཐོག་ནས་ཀི་ལི་ཟིག་གྲ་སུབ་གྲི་སེ་ཟིག་གིས་ཐུག་ཟེར་ན། ཨང་ཀི་གཅིག་ཏུ་བྲན་འཇོག་ཐུབ་པ་བསམ་འདུག་དེ་རེད། ངའི་རེ་བ་ར་དེ་རེད། ང་ནམ་རྒྱུན་དུ་ཟེར་ནི་རེད། དགེ་རྒན་ཟེར་ཚང་མས་ཅིག་ཆེད་མཁས་པ་དེ་མོ་ཟེར་གི་འདུག་རྩ་བ་ཉིད་ནས་ཡིན་ནི་མ་རེད། ང་ཐུག་ཡིན་ན་གཅིག་བྲི་ནོ་ཡིན་ནི་རེད་ནི། གཅིག་ཏུ་བརྒྱ་ལོག་ནོ་དེ་ངས་བུ་རབས་ཚར་གྱི། ཨ་ཁྱོད་སྐད་ད། མ་སྐད་ཨ་ཁུ་ཁྱོད་སྐབས་འདིར་ཀོ། མེད་ཁུ་ཡ་ཁྱོད་ཐོན་དང་། ཐོན་དང་། ཡ་ཁྱོད་ས་ཁ་བརྡ་ཡིན་ནི་ཐོན་དང་རེད། ཡ་རེད་གོ། སྔོན་གྱི་བསྟན་བཅོས་དང་ཡིག་ཚང་གི་ཁྲོད་དུ་ནོར་ནག་གི་སྐོར་བྲིས་ཡོད་པ་ཤིན་ཏུ་ཉུང་བས། འདི་ལྟར་ཡུལ་ལུང་མི་འདྲ་བའི་རྒན་པོ་རྣམས་ཀྱི་ངག་ཐོག་གི་རྒྱུ་ཆ་འཚོལ་སྡུད་བྱེད་རྒྱུ་ནི། ཁོར་མཚོན་ན་ནོར་ནག་གི་རིག་གནས་ལ་རྒྱུས་ལོན་བྱེད་པའི་ཐབས་ལམ་ཡག་ཤོས་དེ་ཡིན། སྔོན་ན་དང་མ་དེ་ངའི་ཡིག་ཚང་གི་ནང་ཡོད་རྒྱུ་རེད་བསམ། ཡིག་ཚང་ད་བོན་གི་ཡིག་ཆ་ཡིན་ན་ཆོག་གི། བན་བོན་གཉིས་གི་ཡིག་ཆ་ཡིན་ན་ཆོག་གི། དེ་ནས་ད་ཚང་མ་དེ་སོང་ངས་རྒྱུས་ལོན་ཟེར་ནི་རེད། རྒྱུས་ལོན་ཟེར་གོ་ནི་སྐབས་སུ་ད་དེ་རེད་ཡ། ད་ཡིག་ཚང་གི་ནང་མང་ང་མེད་གི་ཆོག་ན། ད་ངས་ངར་གི་ར་ནམ་རྒྱུན་དུ་བསམ་གོ་ནི། ད་ངས་ནོར་ནག་ཞིབ་འཇུག་གི་ཐབས་ལམ་ཆེས་མཆོག་ཏུ་གྱུར་བ་ནི་ཡུལ་དངོས་ལ་སོང་། ས་ཆ་དེ་སོང་། ལུང་བ་དེའི་ནང་ནས་ཆུ་བཞུར་གོ་ས། དེ་ན་ཡོད་ནི་གི་ཁྱིམ་ཚང་དེ་སང་ང་སོང་འདུག་ཆེ་རུང་། འབྲོག་པ་རྒན་པ་ཉམས་མྱོང་ཅན་དེ་ལ་ཁོང་ནང་ང་སོང་འདུག་ཆེ་རུང་། ནོར་ནག་བལྟས་འདུག་ཆེ་རུང་ངས་ཁ་བརྡ་བཅོ་དེར། ངའི་ཐབས་ལམ་རེད་ད་དེ། འབྲོང་རྒོད་གཡག་ཏུ་བཏུལ་བ། རྐྱང་རྒོད་རྟ་རུ་བཏུལ་བ། སྒོ་བ་ལུག་ཏུ་བཏུལ་ཏེ། སྒོ་རྣམས་གཡུང་ལ་ཕབ་ནས་རྟ་ནོར་ལུག་གསུམ་འབྲོག་པའི་སྒོ་ཕྱུགས་སུ་གྱུར་བ་ལྟར། ས་གནས་ཀྱི་ནོར་རྒྱུད་ཀྱི་ལོ་རྒྱུས་ལའང་གཉན་པོ་གཡུ་རྩེའི་རི་རྒྱུད་ནས་བྱུང་བའི་གནའ་བོའི་བྲག་བརྐོས་རི་མོ་ལ་གཞིགས་ནས་བཤད་ན། ལོ་ངོ་3000་ལྷག་གི་ལོ་རྒྱུས་དང་། གཉན་པོ་གཡུ་རྩེའི་ཉེ་འགྲམ་རྨ་ཆུའི་བཞུར་རྒྱུན་གྱི་འགྱུར་རྡོ་ལ་གཞིགས་ནས་བཤད་ན། ལོ་ངོ་45000་ལྷག་གི་ལོ་རྒྱུས་ཡོད་པར་བདེན་དཔང་རྙེད་ཡོད། དེ་ནི་ང་ཆ་འདི་མོ་ཅང་པོ་འབྲོང་མགོ་གི་འདི་མོ་འགྱུར་རྡོ་གི་སྐོར་ཅང་པོ་དུ་རིས་དུམ་1300་དུ་མོ་ཟིག་ད་སྔ་ཐོན་གོ་དུ་ཐོན་ནི། ཁྱིམ་ཚང་ལ་ལ་སོང་ཅང་ཁུར་ཁུར་ཅང་ས་ཆ་གང་ནས་བུད་ནི་དུ། ཆུ་རྒྱུད་གང་ནས་བུད་ཟིག་རི་རྒྱུད་གང་ནས་བུད་ཟིག་སྡེ་བ་གང་གི་ནང་ནས་བུད་ཟིག་མྱི་སུའི་རིགས་ཟིག་ཆེས་ཐོག་མར་གང་ན་ཆེ་རུང་ཟིག་ཚང་མ་ཐོན་གོ་ནས་ཡོད་ནི། ལྷ་སའི་གཡག་བཤམས་སྟོན་ཁང་ནང་གི་འབྲོང་མགོ་གི་འགྱུར་རྡོ་འདི་དང་གཅིག་པ་གཅིག་ཀྱང་ས་གནས་གཅིག་ནས་བུད་འདུག་འདིའི་རྡོ་གི་རུས་པ་རུས་རྒྱུ་སྲ་ཚད་འདི་ཅང་པོ་གཅིག་ཡོད་ནི། འདི་ཡིན་ཟིག་གི་པེ་ཅིན་ནས་སློབ་གྲྭའི་ནང་ནས་བརྟག་དཔྱད་ནས་ཡིན་ཟིག་གི་པེ་ཅིན་སློབ་གྲྭ་ཟིག་ནང་ནས་ཟིག་ད་ལྟའི་སློབ་གྲྭའི་མྱིང་མི་དྲན་གི་མིན་ན། ལྷ་སའི་གཡག་བཤམས་སྟོན་ཁང་ན་ཡོད་ནོ་ཡིན་ཟིག་གི་ལོ་གི་གྲངས་ཀ་གི་ཆ་ནས་འདིའི་ལོ་ཚོད་དུ་ཆི་ཟིག་རེད་ཟིག་གི་ལོ་ཁྲི་ཚོ་4་དང་སྟོང་ཚོ་5་འགོར་རོ་གི་དུ་མོ་ཟིག་ཡོད་ནི། དུས་ད་ལྟ་ཁོས་གཉེར་བཞིན་པའི་ནོར་ནག་ཞིབ་འཇུག་གི་ལས་གཞི་འདི་རྒྱ་ཆེ་རུ་ཕྱིན་ཏེ། མགོ་ལོག་ཁུལ་ནོར་ནག་མཐུན་ཚོགས་ཤིག་བཙུགས་ཡོད་པ་མ་ཟད། གཅིག་སྒྲིལ་རྫོང་དུ་གཅིག་སྒྲིལ་གཉན་པོ་གཡུ་རྩེའི་ནོར་ནག་རིག་གནས་རྒྱུན་འཛིན་རྟེན་གཞི་ཞིག་ཀྱང་བཙུགས་ཏེ། མཚོ་སྔོན་མ་ཟད་པའི་ནང་ལོགས་ཀྱི་སློབ་ཆེན་མང་པོ་ཞིག་གི་ཞིབ་འཇུག་སློབ་མའི་ལག་ལེན་རྟེན་གཞི་རུ་གྱུར་ཡོད། 这是阿尼玛卿，就是在州跟前那座山， 对对对， 是吧？ 他这个我们上一次去的这个普兰县的时候，讲这个冈仁波齐，它的文化的根就是一个白色的野牦牛。 哦， 这比完整感。 ཡང་ཕྱོགས་གཅིག་ནས་གྲུབ་འབྲས་གཅིག་བཤད་ན། དཔེར་ན་གཉིས་ཀྱིས་འདིའི་ཕྱུགས་སྨན་སྡེ་ཁག་དང་དུ་སོ་ཡོང་གོ་ནས་སློབ་མ་མང་འདི་ན་དངོས་སྦྱོང་ཡོང་གོ་རེད། ད་རྒྱ་སྐད་བཤད་ན་ཧྲི་ཤི་འདྲ་བོ་ཡིན་འདུག་ཅིག་དངོས་སྦྱོང་ཡོང་གོ་ནི་རེད། ང་ཆོས་འདི་ནས་སོང་འདུག་ཁྱེད་རང་བི་ལི་གི་ཁོག་པའི་ནས་བཟུང་འདུག་ཁྱེད་རང་བི་ལི། དེ་ནས་རྫ་ཆ་རེ་འགོར་ནི་བི་ལི་ཡར་ཤ་སོ་གཉིས་སོ་བཞིན་དུ་དངོས་སུ་སོང་འདུག་ཅིང་སེམས་ཅན་ཟིག་ཤི་སོང་ན་ཞ་ཡི་ཆ་ག་དེ་སློབ་མ་ཆ་ག་དེ་བྱ་གི་ཅིག་དེའི་ནང་གི་རུས་པ་རུས་སྒྲོམ་ཤ་གནད་རུས་པའི་ཆགས་ཚད་ཁ་ཚང་དོན་འགྲིག་གོ་དེ་ཁིར་གི་དམངས་ཁྲོད་གི་བཤད་སྟངས་ལྟར་དུ། དེ་ནས་ཁིར་གི་དཔེ་ཆ་གི་ནང་གི་མྱིང་འདོགས་སྟངས་ལྟར་སོང་དུ་ཅང་ཐོན་གོ་དུ་གི་ཅིག་སློབ་སྦྱོང་བྱེད་དུ་མེད་ནི་རེད། སློབ་མ་ལ་ལ་གི་བཤད་ནོ་ན་ཕལ་ཆེར་ཁོང་ཆ་ག་སློབ་གྲྭའི་ནང་སོང་འདུག་ཅི་རུང་ད་ཅིག་ཨ་བ་ར་དུ་བྱ་རྒྱུ་དེ་མིན་ཅིག་སྲོག་ཆགས་གཞན་པ་ཆུང་ཆུང་བྱ་རྒྱུ་གི་དུ་མ་ཡིན་པའི་ད་སྒོ་ཕྱུགས་གི་ལྷག་པར་གི་ནོར་ནག་གི་འདི་མོ་གི་གཤག་བཅོས་དང་ནོར་ནག་དང་འབྲེལ་ཡོད་གི་རྒྱུན་ཤེས་ཤེས་བྱ་དུ་སློབ་སྦྱོང་ད་ཧ་ཅང་ཉུང་ཉུང་རེད། ཐ་ན་འདི་ནས་གཟའ་འཁོར་གཅིག་ག་འདུག་བཞག་ན་ར་ག་ནས་ལོ་ཕྱེད་རེ་སློབ་སྦྱོང་གི་འདུག་ཐ་ན་ལོ་གཅིག་ག་སློབ་སྦྱོང་གི་འདུག་གྲུབ་འབྲས་འདྲ་བོ་ཐོག་ནས་ནོར་ནག་རིག་གནས་ཀྱི་ནོར་ནག་ཁིར་གི་ཆེད་ཀྱི་ཐོག་ནས་བཤད་ན་དེའི་གྲུབ་འབྲས་ཀྱི་ངར་གི་དུང་ཟིན། ད་འདི་ཡིན་ན་ང་ཅག་གཅིག་སྒྲིལ་རྫོང་ཞིང་ཕྱུགས་ཅུས་གི་གཉིས་ཀྱི་ནོར་ནག་མཐུན་ཚོགས་ཀྱི་ཆེད་དུ་གཞུང་སྒྲུབ་བྱེད་ས་ལས་སྒྲུབ་བྱེད་ས་གི་བཀོད་སྒྲིག་ཡིན་ནོ། ལས་གཞི་གཅིག་རེད། འདི་ནང་ནས་ཚང་མ་ད་མེ་ཏོག་དང་འདི་ལྗོན་ཤིང་དང་འདི་ཆ་ཚང་མ་ཁ་ཚང་དོན་འགྲུབ་དུ་དག་མ་ངོ་མ་རེད། དེ་ནས་ནང་ལོགས་གི་སློབ་ཆེན་སློབ་མ་དང་དེ་ཚོ་འབུམ་རམས་པ་དང་དེ་གི་དེའི་ཞིབ་འཇུག་པ་དེ་ཚོ་ཡོང་དུས་ས་འཕྲོད་མི་འཕྲོད་དོ་དེ་འདི་ནས་ཉི་མ་གཅིག་གཉིས་རེ་ཡང་གོང་འདུ་ཁང་དང་དེ་ཚོ་ནང་བསྡད་དེ་དུ་མ་ཡིན་ན་ས་ཐམ་ནས་རང་ཐོག་ཡོད་གི། དེ་གི་ལས་གཞི་གི་ས་ཞིག་གི་འདི་དེ་ལྷིང་འཇགས་སྐྱིད་པོ་ཡིན་ནི་རེད། དེ་གི་ཡུལ་ལུགས་ཐོག་གི་དེ་ཆ་ཁོང་ཁང་བུ་ཆ་ཁ་ཚང་གི་ཅིག་གཞུང་ལས་ཁང་དང་སློབ་མ་འདུག་ས་དང་དེ་ཆ་གི་རེད། བོད་ལྗོངས་ཀྱི་ལྷ་ས་གི་ཕག་རི་ཡིན་ན་འདམ་གཞུང་ཡིན་ན་ནག་ཆུ་ཡིན་ན་དེའི་ས་ཆ་དེ་ནས་ཟོག་གི་མགོ་ནོར་མགོ་དེ་སུ་ར་བཞུགས་གི་ཁྱེད་རང་འདི་དེ་ཡོང་དུ་ཁྱེད་རང་སློབ་མ་ཅན་འདིའི་ར་ཆ་ག་ར་ཁ་ལྟ་གི་ཅིག་ར་གི་ཁྲ་རོ་མ་ལྟ་གི་ཅིག་ཧོ་ཟོག་མོ་ཟོག་གི་ཁྱད་པར་ལྟ་གི་ཅིག་ཐ་ན་འདི་རེད། འབྲོང་གི་མགོ་སོང་ཅིག་གི་ནི་ཡོང་དུ་ཧྲིག་ཁིར་ཁིར་ད་དེའི་རྒྱུན་གི་ཕྱི་སོ་ནས་ཁོར་ཡུག་གི་ཁྲོད་ནས་སློབ་སྦྱོང་ས་འདི་རེད། འདི་ཅོག་ཆ་གི་ཐོག་འདི་སྐབས་ཐོག་ཆ་ད་དེ་རིང་གཟའ་ཉི་མ་རེད། སློབ་མ་ཆ་ག་ར་ཡོང་མེད་གི། ལས་གཞི་ག་ཆ་ག་ར་ཡོང་མེད་གི། འདི་ནས་སློབ་སྦྱོང་འདི་རེད། འདི་ཆ་ག་ནི་འདི་ན་འདི་ནི་འདིའི་དྲོད་རླངས་ལ་འདི་ཆ་ཚང་མ་ཡོད་ནི་རེད། དེ་གི་འདི་ནང་གི་མཁའ་དབུགས་དང་དེ་ཆ་ཞིག་གི་སྐྱིད་འདི་འདི་རེད། འདི་ཆ་ན་མ་ཧྲོ་ས་རེད། དཔེར་ན་དང་བར་བར་ང་ཆ་གི་འདི་རེད། འདི་ནི་འདི་འཆར་ངོས་གི་ཐོག་བར་བར་ང་ཆ་འཆར་ཅན་ད་མང་ཚོགས་ད་དུ་སོ་བར་བར་ཡོང་དུ་ཆོག་འདི་ནི་ནོར་ནག་གི་རིག་གནས་བགྲོ་གླེང་ནོར་ནག་དང་འབྲེལ་བ་གི་ཤེས་བྱ་ཉམས་མྱོང་གསོག་ཏུ་མི་འདུག་ཀྱང་སློབ་མ་ཆ་གི་འདི་ནི་ཐོན་གོ་དེ་འདུག་ཆེ་རུང་། ལོ་ལོན་ཆ་གི་འདི་ནས་བཤད་འདུག་ཆེ་རུང་དེ་ནས་ཉམས་མྱོང་ནོར་ནག་ཁ་ཁ་ཁ་ཚང་དོ་འདུག་རུས་པ་དང་རུས་སྒྲོམ་དང་དེ་ཆ་གི་མྱིང་དག་གོ་འདུག་ག་གང་གི་ཐོག་ལྟ་གི་ཐུག་ཆེ་རུང་སློབ་སྦྱོང་དེ་འདུག་རེད། ཁོ་མོ་ནི་དཔའ་ལྷོ་དགེ་ཐོན་སློབ་གྲྭའི་དགེ་རྒན་ཞིག་ཡིན་ཞིང་། མིང་ལ་ཞེ་ཡང་ཟེར། ད་ལོའི་དབྱར་གནང་སྐབས་སུ་ཁོ་མོས་སློབ་གྲྭའི་ཞིབ་འཇུག་སློབ་མ་འགའ་གནས་འདིར་ཁྲིད་ཡོང་སྟེ། མདོ་དབུས་མཐོ་སྒང་གི་སྐྱེ་དངོས་དང་། ཁོར་ཡུག་ནོར་ནག་སྐོར་ལ་ཞིབ་འཇུག་བྱེད་བཞིན་ཡོད། ཤེས་བྱ་ལ་ལ་ཟིག་ཁ་ཚང་གི་དཔེ་ཆ་གི་ཐོག་ནས་སློབ་ཐུབ་ནི་ངེས་པ་མེད་གི། དཔེར་ན་ནོར་ནག་གི་ཤེས་བྱ་མང་ང་ཟིག་འབྲོག་པ་གི་འཚོ་བ་དངོས་ཞུགས་ན་ད་གཟོད་གསལ་བོ་ཟིག་ཤེས་ཐུབ་གི། ནོར་ནག་ནི་མདོ་དབུས་མཐོ་སྒང་གི་འབྲོག་པ་རྣམས་ཀྱི་འཚོ་བའི་རྟེན་གཞི་དང་འབྱུང་ཁུངས་དེ་ཡིན་པ་མ་ཟད། མཐོ་སྒང་གི་སྐྱེ་ཁམས་མ་ལག་ཁྲོད་དུ་མེད་དུ་མི་རུང་བའི་གྲུབ་ཆ་གཙོ་བོ་ཞིག་ཡིན། སྐྱེ་ཁམས་ཀྱི་ཐད་ཀྱི་ནོར་ནག་གི་དགེ་མཚན་ཟིག་ད། མདོ་དབུས་མཐོ་སྒང་གི། མདོ་དབུས་མཐོ་སྒང་གི་འབྲོག་པ་གི་རིག་གནས་ཐད་ཀྱི་ནོར་ནག་གི་དགེ་མཚན། མདོ་དབུས་མཐོ་སྒང་གི་ཆི་ཟེར་ཟིག་འཚོ་བ་མཚོན་ཚུལ་གྱི་ཐད་ཀྱི། འཚོ་བ་མཚོན་ཚུལ་གྱི་ཐད་ཀྱི་ནོར་ནག་གི་དགེ་མཚན། དཔེར་ན་ཡུལ་ལུང་སྐད་བརྡ་དང་འབྲེལ་བ་ཡོད་གི་ཟེར་འདྲ། དོ་ཆི་ཟིག་ཟེར་གོ་ནི་རེད་ཟེར། ངི་ནོར་ནག་གི་བསྟན་བཅོས་དེ་འབྲི་གོ་ནི་སྐབས་སུ་ད་ལྟ་རེད། དེའི་ནང་གི་ཐ་སྙད་མང་ཆེ་བ་དེ་རྒྱ་ཡིག་རྒྱ་བོད་ཚིག་མཛོད་ཆེན་མོ་ཡིན་ན་ཆོག་གི། དག་ཡིག་གསར་བསྒྲིགས་ཡིན་ན་ཆོག་གི། དེའི་དཔེར་ན་ཚིག་མཛོད་གཅིག་གི་ནང་ཐོན་མེད་ནི་ཧ་ཅང་ཐ་སྙད་མང་པོ་རེད། ནོར་ནག་གི་ཁུར་གི་ཐོག་ནས་ཚུར་ར་ཡོང་འདུག་ཅིང་འཚོ་བའི་ཐོག་སོང་། འཚོ་བའི་མཁོ་ཆས་ཀྱི་ཐོག་བུད་སོང་ནི་ཟིག་གི་ཐ་སྙད། བསྡོམས་རྩིས་བྱས་པ་ལྟར་ན་ཕལ་ཆེར་ད་སྔ་ངའི་དཔེ་ཆའི་ནང་ཐོན་སོང་ནི་ཟིག་གི་ཐ་སྙད་སྟོང་ཕྲག་གཉིས་གསུམ་བ་འགྱུར་གོ། ཐ་སྙད་དཔེར་བླངས་བྱ་དགོས། བི་ལ་ཁུ་རུ་ངོ་རྒྱ་རེ་བཤད་ན། སྐྱ་བའི། སྔོ་བའི། ཚིག་པའི། སྐྱ་ཚིག་ཟེར་གོ་ནི་སྐབས་སུ་ཡོང་ནི་མ་རེད། དཔེར་བླངས་བྱ་སྟངས་ཟིག་གི་གཉིས་ཀྱི་མཆུ་མ། མཆུ་ཧུར། མཆུ་མདོག་དཔེར་བླངས་བྱ་སྟངས་ཟིག་གི་རྔམ་ཁུར། བུའི་ཁ། འཁོར་ནག་ཐ་སྙད་དོག་ཅི་ཟེར་ནི་གོ་ནི་གཅིག་གོ་ནི་མ་རེད་ཁྱོད་ནི། ད་ལྟ་བློ་གྲོས་རྣམ་རྒྱལ་གྱིས་མི་ལོ་བཅུ་ཕྲག་ལྷག་ལ་བསགས་པའི་རྒྱུ་ཆ་འདི་དག་གཙོར་བཟུང་སྟེ། ནོར་ནག་གི་བསྟན་བཅོས་སྲིད་པ་ནག་གི་བེམ་པོ་ཟེར་བའི་ནོར་ནག་སྐོར་གྱི་དཔེ་ཆ་ཞིག་འབྲི་རྩོམ་བྱེད་བཞིན་ཡོད། འདི་ནི་ཁོ་ལ་མཚོན་ན་རང་གིས་མི་ལོ་15འི་རིང་ནོར་ནག་ལ་ཞིབ་འཇུག་བྱས་པའི་འབྲས་རྟགས་གལ་ཆེན་ཞིག་ཀྱང་ཡིན། དཔེར་ན་དེ་ལྟར་ངས་འདི་མངའ་རིས་རུ་ཐོག་གི་རྒད་པོ་ཟིག་གི་ནོར་ནག་གི་མེས་པོ་འོད་ནུས་མ་འོད་ཀྱི་གོང་བུ་གི་ནང་ནས་ཡོང་ཁོ་ཟེར་གོ་ནི་དེ་གཏམ་རྒྱུད་ཟིག་གི་བཤད་དེ་ང་ཟིག་བཤད་ནི་རེད། དེ་ངས་བསྟན་བཅོས་ཀྱི་ནང་བྲིས་དེ་ཧ་ཅང་གི་གལ་འགངས་ཆེན་པོ་རེད་ད། ད་མ་ཁ་གཙོ་བོ་ནོར་ནག་ཞིབ་འཇུག་གི་ལ་ཁ་ནས་ངས་ཁུར་གི་ར་དེ་ད་གཙོ་བོ་འཛིན་ས་ཆི་ཟིག་རེད་ཟེར་ན། འུ་ཆོ་ནོར་ནག་དང་འུ་ཆོ་བོད་མི་རིགས་ལྷག་པར་དུ་འབྲོག་པ་མི་རིགས་ཀྱི་བར་གྱི་འབྲེལ་བ་དེ་དག་གོ་དེ་གསལ་བོ་ཟིག་ཤེས་དགོས་ནི་རེད། ད་དེ་དང་མ་གི་པཎ་ཆེན་སྐུ་ཕྲེང་བཅུ་པ་གི་གསུང་ནི་རེད་སི། དེ་ཡིན་མིན་ངས་གསལ་བོ་ཟིག་མ་གོ་ར་དེ་རིང་ནངས་ཀ་བཤད་དགོས་ནོ། ནོར་ནག་མེད་ན་འབྲོག་པ་མེད་ཟེར། དེ་མོ་ཟིག་གསུང་མྱོང་བ་ཟེར། ད་ངོ་མ་ཅན་གི་དེ་མོ་ཟིག་ཡིན་ནི་རེད། ད་ཨ་ཆོ་འབྲོག་པ་གི་འཚོ་བ་འདི་ནོར་ནག་ཁ་འབྲལ་ཐུབ་ནི་མ་རེད། འབྲོག་པ་གི་ཟ་གོ་ནོ། གོན་གོ་ནོ། འཐུང་གོ་ནོ། བེད་སྤྱོད་ལས་གོ་ནོ་འདི་ཡོངས་རྫོགས་གི་ནོར་ཁྲིམས། འདས་སོང་གི་ལོ་ཟླའི་ཁྲོད་དུ། ཁོས་རང་ལམ་རང་གིས་བསྙེགས་ཏེ། ད་ལྟ་ཞིབ་འཇུག་གི་འབྲས་བུ་འདི་འདྲ་ཞིག་ཐོབ་ཡོད་པ་དེའང་། རང་གི་དྲིན་ཆེན་ཕ་མ་ཟུང་གི་ལྷག་བསམ་གྱི་རྒྱབ་སྐྱོར་དང་ཁ་འབྲལ་ཐབས་མེད་པ་ཞིག་ཡིན། ངའི་ལོ་15་དེ་རིང་ཀ་ངི་འདི་ཞིབ་འཇུག་ཡིན་ནི་རེད། ད་འདིའི་ནང་གི་ཤེས་བྱ་གི་ནང་དོན་མང་ཆེ་བ་དེ་ངའི་ཨ་ཕ་གི་ང་བཤད་ནི་རེད། ཉ་ཚག་ཅིག་ཡིན། ངའི་ཧར་རྒན་ངི་གཉིས་ཀྱི་མགོ་དེ་གཉིས་མགོ་གཅིག་གི་ཐོག་བཞག་ཡིན་ཁ་བརྡ་ཡིན་ནི་རེད། དེ་ཡིན་དུས་ད། ད་ལྟར་ཡ་སྤྱིར་བཏང་གི་ཙི་གི་འདུག་གོ་ད་མོ་ཨ་ད་མོ་ཤོག་དེ་སྐད་ཆ་འདི། ད་ལྟ་ཁོའི་ཕ་དམ་པ་ཚེ་ཡི་འཕེན་པ་རྫོགས་ཏེ་འཇིག་རྟེན་མི་ཡུལ་འདི་དང་ཁ་བྲལ་ནའང་། ཨ་ཕས་རང་ལ་བཞག་པའི་བཤེལ་ཆེན་དྲོན་མོ་དང་རེ་བ་སྣུམ་པོ་དེ་ནམ་ཡང་རང་སེམས་སུ་རྦ་རླབས་བཞིན་འཕྱོ་ཞིང་འཇགས་པའི་གནས་སྐབས་ཤིག་ཡོད་རེ་སྐན། འདི་མོ་བསམ་བློ་རེ་བཏང་ཆེ་རུང་འདི་བར་བར་ངི་རོགས་པ་དུ་སོང་ངི་རོགས་པ་མང་ང་ཟེར་མྱོང་ང་གོ། གཞི་ལ་ཀ་མ་ཆེ་དེ་མི་སྡུག་ཟིག་རིག་དུ་ཡོད་ཟིག་མེད་ཀྱི་ཚང་མ་དེ་ངོར་རྒྱུ་སྐབས་ལས་དུ་མོ་ཟིག་རིག་སྲོག་ཧར་འཕེན་ནི་དེ་མི་སོང་ན་ཁྱོད་སྡུག་སྦྱོང་ར་དེ་དུ་ཁྱོད་བར་བར་ཆི་ཟིག་ལས་གོ་ནི་དེ་ད་གྲུབ་འབྲས་ཟིག་ཆི་ཟིག་རེད་དུ་མོ་ཟེར་གི་འདུག་གི་ད་སྙིང་རྗེ་ཤ་ཚ་གོ་ནི་ཚིག་རེད། ད་ཡང་ཨ་ཅག་གི་ཁ་དཔེ་ཟིག་གཡག་བཞེར་གི་རྩྭ་ཟོ་ན་རེད་འདྲ་ཕྱོགས་གཅིག་རིག་རུང་ཕྱོགས་གཅིག་མ་རིག་རེད། མྱི་ཚེ་འདི་ཐུང་ཐུང་རེད། རང་གི་སློབ་གྲྭ་འདྲ་ཟིག་འགྱོ་ཁ་ཡིན་འདུག་ཁྱེད་རང་ཕྱིར་ར་ཁ་སེམས་དུ་ཕ་ས་མ་ཚེ་ར་འཁོར་འདུག་ཁྱེད་རང་རིག་གནས་ལས་ན་ང་དེ་ཨ་ན་མ་ན་བཤད་ཟིག་གི་བརྩེ་དུང་ཟིག་ཡོད་གི། དེ་ཆི་ཟིག་རེད་ཟིག་ངར་གི་སེམས་ནང་ཟིག་ངས་ལས་དགོས་ཆི་ཟིག་ལས་དགོས་བསམ་གི། ལྷག་པར་གི་ངའི་ཕ་མ་གཉིས་ཀྱིས་ང་སློབ་གསོ་སྤྲད་ནོ་དེ་རེད། བུ་རྒོད་པོ་བྱ་བ་ཡོད་ན་དེ་རེད་མེད་ན་དེ་རེད། ད་མདོར་ན་ཁྱོད་ལས་ཀ་ཟིག་ཡག་པ་ཟིག་ལས་དགོས་འདོད་གི་ལས་ཟིག་ཆུང་གི་ཆིག་ཟིག་ཁྱོད་སྐད་ཆ་དེ་རེད། ཕུགས་འདུན་གྱི་ལམ་ནི་གུས་རྟག་གི་བརྩོན་པའི་སྦྱོར་བ་ལས་སྐྱེད་ཟེར་བ་ལྟར། བློ་གྲོས་རྣམ་རྒྱལ་ལ་མཚོན་ན། རང་གི་ཕ་ས་མ་འཚེར་འདིའི་ཕྱི་རུ་འཚོ་བའི་ནོར་ནག་གི་ཆེ་བའི་ཆེ་བ་དང་། ནོར་ནག་དང་འབྲེལ་བའི་འབྲོག་པའི་འཚོ་བའི་ཡོ་གལ་རྒྱུན་འཛིན་དང་ཞིབ་འཇུག་བྱ་རྒྱུ་ནི། རང་གི་ཚེ་འདིའི་འགན་འཁྲི་ཉག་གཅིག་པུ་དང་ཕ་མའི་རེ་བ་དེའང་ཡིན་ནོ།